ད་ད་རིང་ངེད་ཀྱི་སྐད་ཆ་བཤད་དེ་དམིགས་ཡུལ་རུ་ཅིག་ད་ལབ་གཙོ་བོ་དེ། ད་ང་རང་ཚོ་མི་མང་ང་རང་ལ་ད་སེམས་འཚབ་ཡོང་བསྡད་དེ་ག་རེ་འདུག་ཞུ་བ་ཡིན་ན། མི་མང་ནང་ལོགས་ལ་གཅིག་གིས་སོ་སོ་རང་གིས་དཔྱད་པ་བྱས་པའི་ཐོག་ནས་ཨ་ནི་དོ་སྣང་སྤྲད་མ་ཐུབ་པ་བྱས། ཨ་ནི་མི་རེ་ཟུང་གིས་བཤད་རྒྱུ་འདི་ཨ་ནི་གཞི་ལ་བཞག་པའི་ཐོག་ནས་ཨ་ནི་བཀའ་མོལ་གསུང་བསྡད་མཁན་དང་ཨ་ནི་མདུན་ལ་དོན་འགྲོ་བསྡད་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་པ་ཅིག་སོ་སོ་གིས་ཚོར་གྱི་འདུག་ར། དེ་ཡིན་དུས་སོ་སོ་ཏིས་འདི་གི་འདི་ཚོ་སྒང་ལ་ཏིས་སེམས་འཚབ་ཡོང་གི་འདུག་གང་ཡིན་ན་འདི་ཚོ་གི་ཨམ་ཅོག་གོ་དེ་དང་འདི་ཚོ་གི་ཅིག་ཨམ་ཅོག་ནང་ལོགས་ལ་བླུགས་བསྡད་མཁན་གྱི་སྐད་ཆ་འདི་ཚོ་བྲིས་ཏེ་དངོས་ཡོད་གནས་ཚུལ་གང་ཡང་མིན་པ་ར། དེ་ཚོ་ཚང་མ་ཅིག་མགོ་ལ་དེ་གའི་རིགས་གཅིག་གི་དམིགས་ཡུལ་སྒྲུབ་པའི་ཆེད་དུ་མང་ཚོགས་ནང་ལོགས་ལ་ཅིག་ག་ལོག་རེད། ཀླད་པ་དཀྲུག་ཡའི་ཆེད་དུ། ཨ་ནི་བསམ་བློ་ནང་ལོགས་ལ་དུག་བླུག་ཡའི་ཆེད་དུ། ཁོ་རང་ཚོ་ཕྱོགས་གཏོགས་ཡོང་ཡའི་ཆེད་དུ། ཨ་ནི་ཁ་ཆེ་འགྲེལ་བཤད་ལོག་པ་དང་ལམ་ཁ་ནོར་བ་སྟོན་བསྡད་ཀྱི་གནས་སྟངས་ཅིག་མཐོང་དུས། ཨ་ནི་འདི་ནང་ལོགས་ལ་ད་ག་ལོག་རེད། མགོ་མ་ཚོས་ལབ་ན་རེད་ཅིག་མཐོང་རྒྱ་མཐོང་རྒྱ་མེད་རྒྱུ་དེ་ཚོ་ཨ་ནི་འདི་ཚོ་འདི་གི་ཚོར་བ་འདི་གི་སྒང་ལ་ཨ་ནི་ཡར་ཡོང་བྱས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་ག་ལོག་རེད། བཟང་སྤྱོད་དང་འགལ་བའི་རྣམ་འགྱུར་སྟོན་དེ་ཚོ་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ང་ལ་ང་རང་ཚོ་མང་ཚོགས་ཀྱི་ནང་ལོགས་ལ་ད་ག་ཅེ་དེ་འདྲས་ཀྱི་རིགས་མ་ཡོང་བའི་ཆེད་དུ་སོ་སོ་གི་ད་རིང་ཚིག་ཁ་ཤས་བཤད་ཡས་ཀྱི་དམིགས་ཡུལ་གཙོ་བོ་འོ་འདི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། འོ་འདི་ཞུ་ཡས་ཡིན། ཨོ་རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ཨ་ལོ། ལགས་སོ། ད་མི་ཏིས་ཏིས་སླེབས་ཀྱི་འདུག་ར། ད་རིང་གཅིག་ནི་ང་ཚོ་འདི་རེད་ད། ཨ་རིའི་རང་བཙན་ཉིན་མོ་ཡིན་དུས་ཙམ་པ་ལ། ཨ་ནི་མི་ཚང་མ་གུང་སེང་ཡིན་པ་ཡིན་དུས། ད་རིང་གི་དུས་ཚོད་འདི་བསྟུན་བྱས། ཨ་ནི་ངོ་ཐད་གཏོང་འདུག་ཡོང་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། གྲགས་པ་ལ་སྐད་གོ་གི་འདུག་གསུངས་ཤག་བསྟན་འཛིན་ལ་གོ་གི་འདུག་གསུངས་ཤག It's good. ལགས་སོ། བྱམས་པ་རབ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོན་ཏན་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། དབུས་གཙང་གི་ཕོ་རྒོད། ཡ་ལགས་སོ། ད་ངས་འདུག་འགོ་བཙུགས་བཞག་ན་ར། ཨ་ནི་ག་ལེ་ག་ལེ་མི་ཕེབས་ཡོང་གི་རེད། ཡང་ཅིག་ཐད་གཏོང་གཟིགས་མ་ཐུབ་མཁན་ཡིན་པ་ཡིན་ན་ཡང་འདི་ངོ་དེབ་ནང་ནས་ཡང་འདུག་ཉན་ཡོད་ར། འོ་དེ་འདུག་ད་སོ་སོ་གི་ཡང་ཐད་གཏོང་གཟིགས་བསྡད་མཁན་ཚོ་ལ་ཡང་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་འགོ་བཙུགས་བཞག་གི་ཡིན་ཞུ་ཡ་ཡིན། ཨ་ནི་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་ད་རིང་ང་ཚོ་ཐད་གཏོང་ཡོང་ཡས་དེ་གོང་དུ་ཞུ་བ་ནང་བཞིན་རེད། ད་ང་རང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་ལ་ད་ཡོང་རྒྱུ་གི་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་ཨ་ནི་མི་རེ་ཟུང་ཅིག་གི་གོ་སྒྲིག་འོག་ནས་ཨ་ནི་མི་མང་མགོ་མ་ཚོས་མཁན་ཚོ་ལ་བརྒྱུད་སྐུལ་སྤེལ་བྱས་ད་ངོ་རྒོལ་རྒྱག་དགོས་ཀྱི་འདུག་སྤྱི་ཟླ་9་པའི་གྲོས་ཚོགས་ལ་ལས་འགུལ་སྤེལ་གྱི་ཡོད། མི་ཡོང་དགོས་ཀྱི་འདུག་ཐོན་དགོས་ཀྱི་འདུག་ཟེར་ནས་ད་འདུག་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་འགྲོ་བསྡད་ཀྱི་ཡོད་རེད། འདི་གི་སྣེ་ཁྲིད་མཁན་གྱི་གཙོ་བོ་དེ་ད་ང་རང་ཚོ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་ཅིག་མིང་བཙུགས་ཡོད་རེད། གཞི་རིམ་མི་མང་ཚོགས་པ་ཟེར་ལབ་ནས། འདས་པའི་གཞི་རིམ་མི་མང་ཚོགས་པ་གིས་ཐད་གཏོང་ཅིག་གནང་ཡོད་རེད། ཁ་སང་གཟའ་པ་སངས་ལ་ཐད་གཏོང་ཅིག་བྱས་ཡོད་རེད། དེ་སྔ་ཡི་རྡ་རམ་ས་ལ་ལ་སླེབས་བྱས་སྤྱི་འཐུས་གྲོས་ཚོགས་ལ་ཁོ་རང་ཚོ་གིས་ད་ཕྱག་བྲིས་ཕུལ་ཡོད་རེད། ཁོ་རང་ཚོ་གིས་གསར་འགོད་གསལ་བསྒྲགས་གནང་ཡོད་རེད། བསྒྲགས་གཏམ་སྤེལ་ཡོད་རེད། མང་པོ་ཅིག་བྱས་ཡོད་རེད། རེད་བ། ཡིན་ནའི་ཁོ་རང་ཚོ་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་ཡིན་ནའི་རོ། ང་རང་ཚོ་མང་ཚོགས་ཚོ་ལ་མི་མང་དཀྱུས་མ་ཚོ་ལ་མགོ་སྐོར་རྐྱང་རྐྱང་བཏང་བྱས་ལས་ཀ་བྱེད་པ་ཅིག་སོ་སོ་ངོས་འཛིན་བྱེད་ཀྱི་ཡོད། གཞི་རིམ་མི་མང་གི་ལས་འགུལ་འདི་གིས་ཁ་སང་བརྙན་ཐུང་ཅིག་ད་མང་ཚོགས་ཀྱིས་མཐོང་ཡོད་ཀྱི་རེད། ཁོ་རང་ཚོ་གིས་ས་གནས་ས་གནས་ལ་ཡི་གེ་ཅིག་ནང་ལ་ག་རེ་བྲིས་ཡོད་རེད། ཁོ་རང་ཚོའི་ཚོགས་པའི་གི་དམིགས་ཡུལ་འདི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་སྲ་བརྟན་ཡོང་ཡས་དང་སྒྲིག་འཛུགས་འདི་གི་མ་འོངས་མདུན་ལམ་ཡག་པོ་ཡོང་ཡས་དང་། ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཡང་དག་པ་དམངས་གཙོ་སྒང་ལ་ནི་སྐད་ཆ་འདི་བཤད་འགྲོ་གི་ཡོད་རེད་ད། ནང་དོན་འདི་སྐད་ཆ་འདི་བཤད་ཀྱི་ཡོད་རེད། འདི་གིས་ག་རེ་བཤད་ཀྱི་ཡོད། འདི་ནང་དོན་འདི་གིས་ག་རེ་བྱེད་ཀྱི་ཡོད་རེད། མི་མང་ནང་ལོགས་ལ་ དཔྱད་པ་བྱེད་མ་ཐུབ་མཁན། སྤྱི་ཚོགས་དྲ་རྒྱ་ནང་མཐོང་མ་ཐུབ་མཁན། གནས་ཚུལ་ལྟ་མ་ཐུབ་མཁན་འདི་ཚོ་གིས་ད་འདི་ཚིག་གསུམ་འདི་ལ་གཞི་བཞག་ནས་བདེན་པ་རེད་བསམ་ནས་འགྲོ་གི་ཡོད་རེད་བ། འདི་ཁོང་ཚོ་གི་གོ་སྐབས་ཟིན་གྱི་ཡོད་རེད། ཡིན་ནའི་དོན་དངོས་ལ་གཞི་རིམ་མི་མང་གི་ལས་འགུལ་ཚོགས་པ་ལབ་ཡ་འདི་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཁོང་ཚོ་གི་ལྟ་བ་འདི་དྲང་པོ་བཤད་ན་ཁོང་ཚོ་གི་ལྟ་བ་འདི་དམར་ཤོག་གི་ལྟ་བ་རེད། དམར་ཤོག་གི་ལྟ་བ་ལ་ག་རེ་རེད་ལབ་པ་ཡིན་ན་ཆོས་དུག་བརྩི་མཁན། དམར་ཤོག་གི་ལྟ་བ་ཆོས་དུག་བརྩི་གི་ཡོད་རེད་བ། དམར་ཤོག་གི་སྲིད་ཇུས་ག་རེ་རེད་ལབ་པ་ཡིན་ན། རྫུན་མ་བརྒྱ་བཤད་ན་བདེན་པ་འགྲུབ་པའི་སྲིད་ཇུས་འདི་རེད་ད། ད་ལྟའི་གི་གཞི་རིམ་མི་མང་གི་ལས་འགུལ་ལས་ཚོགས་པ་འདི་གི་ལྟ་བ་འདི་དམར་ཤོག་གི་ལྟ་བ་ཆོས་དུག་ལ་བརྩི་མཁན་དང་། ཨ་ནི་ཁོང་ཚོ་གི་སྲིད་ཇུས་འདི་རྫུན་མ་བརྒྱ་བཤད་ནས་བདེན་པ་འགྲུབ་པའི་སྲིད་ཇུས་འོ་འདི་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་མང་ཚོགས་ལ་འདི་གོ་ཡ་མགོ་སྐོར་བཏང་ས་འདི་ཨ་ནི་རྒན་གོག་ཚོ་དང་། མི་རབས་རྒན་པ་སོ་སོ་གི་ཅིག་ག་རེ་རེད། སྤྱི་ཚོགས་དྲ་རྒྱ་གི་ལྟ་མ་ཐུབ་མཁན་འདི་འདྲས་ལ་ར་ཨ་ནི་འགྲེལ་བཤད་ལོག་པ་བརྒྱབ་བྱས། ཨ་ནི་འདི་ཚོ་ལ་ཚོར་བ་སྤྲུལ་བྱས། ཨ་ནི་འདི་ཚོ་འདྲས་ལོ་ཡར་སླེབས་བསྡད་རྒྱུ་འདི་ཚོ་དོན་བྱས། ཨ་ནི་བཤད་བཅུག་གི་ཡོད་རེད་ད། དེ་འདྲས་ཀྱི་ཚོར་བ་སྤྲུལ་བྱས་འདི་ཚོ་དོན་འོང་ད། ད་ལྟ་ད་ལ་དྭགས་ལ་སྤོ་ལགས་ཅིག་དོན་འདུག་ཨ། ཁ་སང་སྤྱི་འཐུས་ཕེབས་དུས་ཙམ་པ་ལ། ཨ་ནི་ད་ལྟ་ཡུ་རོབ་དང་འདི་ཚོ་ཚང་མ་ལ་དོན་ཡོང་གི་འདུག་ཨ་ནི་ཁ་སང་གཟའ་པ་སངས་ལ་ཁོ་ཚོ་གི་ཐད་གཏོང་ཅིག་བྱས་ཡོད་རེད། འདི་ནང་ལོགས་ལ་ལྟ་དར་བ་ལོ་རྒན་པ་རྐྱང་རྐྱང་རེད། ད་ཐད་གཏོང་འདི་གི་བརྗོད་གཞི་འདི་ཡིན་ན་ཡིན་ལྟ་དར་བ། ཐད་གཏོང་འདི་གི་བརྗོད་གཞི་འདི་ཡིན་པ་ཡིན་ནའི་བརྗོད་གཞི་ག་རེ་བཞག་ཡོད་རེད། ཁྲིམས་ཞིབ་པ་དགོས་མེད་ན། ཨ་ནི་ཁྲིམས་བཟོ་ལྷན་ཁང་དགོས་མི་འདུག་ལབ་ཡོད་རེད། ད་ལྟའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་དགོས་མི་འདུག་ལབ་མཁན་སུ་གཅིག་ཡོད་མ་རེད། ཡིན་པ་ཡིན་ནའི་ད་ཁོང་ཚོ་གི་མི་མང་མགོ་སྐོར་བཏང་གི་ཡོད་རེད་ད། འགྲེལ་བཤད་འདི་འདྲ་རྒྱབ་འགྲོ་གི་ཡོད་རེད་བ། མི་མང་ཧ་མ་གོ་མཁན་མགོ་མ་ཚོས་མཁན་ལ། ཨ་ནི་སྤྱི་འཐུས་ཀྱིས་ཁྲིམས་ཞིབ་པ་མི་དགོས་ལབ་ཀྱི་ཡོད་རེད་ལབ་ནས་འགྲེལ་བཤད་འདི་རྒྱབ་བྱས་བརྗོད་གཞི་འདི་བཞག་གི་ཡོད་རེད་ད། ཁྲིམས་ཞིབ་པ་མི་དགོས་ན་ཁྲིམས་བཟོ་པ་མི་དགོས་ཟེར་ནས་ཁྲིམས་ཞིབ་པ་མི་དགོས་ལབ་མཁན་ཡོད་མ་རེད། ད་ལྟ་ང་ཚོ་གི་བཤད་བསྡད་འདི་ཁྲིམས་ཞིབ་པ་རྫུན་མ་མི་དགོས་ཞེས་ཡོད་རེད། ཁྲིམས་ཞིབ་པ་རྫུན་མ་འདི་ཁྲིམས་ཁང་ནང་ལ་བཞག་ན་འགྲིག་གི་མི་འདུག་ཁྲིམས་སྒྲིག་གཞི་དང་འགལ་གྱི་འདུག་དེ་ཚོ་གི་སྒྲིག་འཛུགས་དེ་ཁྲིམས་མེད་ལུགས་མེད་བཟོ་གི་འདུག་འདི་བྱེད་དུས་ག་ལ་ཁྲིམས་ཞིབ་ཁང་ནང་ལ་ཡོད་བསྡད་པའི་ཁྲིམས་རྩོད་འདི་ཚོ་མཐར་སྐྲོད་བཏང་དགོས་ཀྱི་འདུག་འདོན་དགོས་ཀྱི་འདུག་ད་ཡིན་པ་ཡིན་ན་ཉེ་ཆར་ཁྲིམས་ཞིབ་པ་གཅིག་འདི་བགྲེས་ཡོལ་ཕྱིན་པ་རེད་བ། ད་འདི་ལ་ཚིག་ག་རེ་བེད་སྤྱོད་བཏང་ཤག་བོད་མིའི་སྒྲིག་འཛུགས་ཀྱིས། ཁྲིམས་མཐུན་གྱི་བགྲེས་ཡོལ་ལབ་ནས་བེད་སྤྱོད་བཏང་ཡོད་ཚིག་འདི། དེ་སྔ་བོད་མིའི་སྒྲིག་འཛུགས་ནང་ལ་མི་ལོ་40ལྷག་ཞབས་ཕྱི་ཞུ་མཁན་ཚང་མ་ལ་ཁྲིམས་མཐུན་གྱི་བགྲེས་ཡོལ་ཟེར་ན་འགྲིག་གི་ཡོད་མ་རེད། ཁོ་ཁྲིམས་མཐུན་ཡིན་པ་རེད། ལོ་40ཕྱག་ལས་ནང་ལ་ཐོན་འགྲོ་དུས་ག་ལ་ཁྲིམས་མཐུན་ཡིན་པ་རེད། འདི་ལ་ཁྲིམས་མཐུན་གྱི་བགྲེས་ཡོལ་འབྲི་དགོས་ཡོད་མ་རེད། ད་ལྟའི་གི་ཁྲིམས་ཞིབ་པ་ཀརྨ་དགྲ་འདུལ་བགྲེས་ཡོལ་ཕྱིན་པའི་སྐབས་ལ་བོད་མིའི་སྒྲིག་འཛུགས་ཁོ་རང་ཚོ་གིས་འབྲི་དགོས་འཁེལ་གྱི་ཡོད་རེད་ད། ཁྲིམས་མཐུན་གྱི་བགྲེས་ཡོལ་ག་ཅི་ལབ་ན། གནས་སྟངས་འདི་ཀརྨ་དགྲ་འདུལ་ཁོ་རང་འདྲ་བོ་ཞིག་ན། ཁྲིམས་འགལ་གྱི་ཐོག་ནས་གནས་བསྡད་ཀྱི་ཡོད་དུས་ཙམ་པ་ལ། ད་སྤྱི་ཡོངས་ཀྱི་ནམ་རྒྱུན་གྱི་བགྲེས་ཡོལ་ཐོན་པ་ནང་བཞིན་གྱི་ཨ་ནི་བགྲེས་ཡོལ་ཕྱིན་པ་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་རང་ཁྲིམས་འགལ་བྱས་ནས་སླེབས་ཡོད་རེད་ཁོ་ཚོ། གྲོས་ཚོགས་ནས་ཕུད་པ་རེད། ཨ་ཁོ་རང་ཚོ་རང་འཇགས་ཁོ་རང་ཚོ་འདོད་པ་གཞིར་བཟུང་ཡར་སླེབས་པ་ཡིན་དུས་ག་ལ་ཁོ་ཁྲིམས་འགལ་ཆགས་བསྡད་དུས་ཙམ་པ་ལ་ད་འདི་ལ་ར། སྤྱི་ཡོངས་ཀྱི་བགྲེས་ཡོལ་ཕྱིན་པ་ནང་བཞིན་བྲིས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ད་ཁྲིམས་མཐུན་གྱི་བགྲེས་ཡོལ་བྲིས་དགོས་འཁེལ་གྱི་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད། ཁོ་རང་ཚོ་གི་ལས་ཀ་བྱས་བཞག་པ་དེ་ཁྲིམས་འགལ་ཡིན་པ། མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་རེད། ད་ལྟ་བར་དུ་མི་ལོ་40ནང་ལ། ང་རང་ཚོ་གི་གཙོ་བོ་ཆེ་དེ་ཅི་ཡིན་གྱི་སྐྱབས་གནས་གོང་ས་མཆོག་གཙོ་བོ་བྱས་པའི་གི་མང་པོ་ཅིག་བགྲེས་ཡོལ་ཕེབས་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་པས་ནི་བགྲེས་ཡོལ་ཕྱིན་པ་རེད། མཐའ་མ་དེར་2011ནས་ད་ང་བགྲེས་ཡོལ་ཕྱིན་པ་ཡིན་ཟེར་གསུངས་ཡོད་རེད། ཁྲིམས་མཐུན་གྱི་བགྲེས་ཡོལ་གསུངས་མི་འདུག་བ། རེད་བ། བཀའ་བློན་ག་ཚོད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ག་ཚོད་བགྲེས་ཡོལ་ཕྱིན་པ་རེད། ཁྲིམས་མཐུན་གྱི་བགྲེས་ཡོལ་གསུངས་མི་འདུག་ཡིན་པ་ཡིན་ནི་ད་ལྟའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་ཚབ་ཀརྨ་དགྲ་འདུལ་བགྲེས་ཡོལ་ཕྱིན་དུས་ཁྲིམས་མཐུན་གྱི་བགྲེས་ཡོལ་བཤད་དགོས་དེ་ཁྲིམས་འགལ་ཡིན་པ་སོང་ཙང་ཁྲིམས་མཐུན་གྱི་བགྲེས་ཡོལ་བྲིས་དགོས་དེ་ད་ང་རང་ཚོ་མང་ཚོགས་ཀྱི་དེ་གཉིས་ཀ་དེ་ཟུར་ལྟ་ལེགས་མཐོང་འདྲ་བོ་ཅིག་རེད་བསམ་གྱི་འདུག་འདུག་སེ་བཏང་འདུག་ཁོ་རང་ནས་ཚིག་མི་དགོས་པ་ཅིག་ཚིག་ཅིག་སླེབས་ཡོང་འདུག་བ། དེ་ཡིན་དུས་ག་ལ་འདས་པའི་ང་ཚོ་གི་སྐད་རྒྱག་ཡོད་ད་ལོ་གཉིས་ནང་ལོགས་ལ་ཁོ་ཚོ་ཁྲིམས་འགལ་རེད་ཟེར་ནས། ཁོ་ཚོ་གི་ཁྲིམས་མཐུན་བཟོས་ལ་ད་ལྟའི་གི་གཞི་རིམ་མི་མང་གི་ལས་འགུལ་ལབ་ཡ་འདི་ཁོ་གི་ཚོགས་པ་རེད། འདི་ནང་གི་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ཡོད་རེད་ད། དྲང་པོ་བཤད་ན་ཁོ་ཚོ་དཀའ་བོ་བཟོས་ལ། གང་ཟག་མི་གསུམ་འདི་སྲུང་སྐྱོབ་བྱས་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་འགྲོ་གི་ཡོད་པ་ཡིན་ནའི་ཁོ་ཚོ་གིས་བེད་སྤྱོད་བཏང་གི་ཡོད་རེད། དེ་ཚོ་གིས་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཁོ་ཚོ་གིས་རྒྱལ་བ་རིན་པོ་ཆེ་གིས་བཙུགས་པའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་ཡོད་རེད། དོན་ལ་རྒྱལ་བ་རིན་པོ་ཆེ་དགོངས་པ་གཏོར་གྱི་ཡོད་རེད། ཁྲིམས་འགལ་གྱི་ཁྲིམས་དཔོན་ཅིག་ལ་དམ་བཅའ་ཕུལ་གྱི་ཡོད་རེད། ཁྲིམས་དཔོན་གྱི་ཁྲིམས་ཁུངས་ཅིག་སྲུང་སྐྱོབ་བྱེད་ཆེད་དུ་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཁོ་རང་ཚོ་ལས་ཀ་བྱེད་བྱས་དེ་ཨ་ནི་དམར་ཤོག་གི་ལྟ་བ་རེད་བ། ཆོས་སྡུག་བརྩི་མཁན་དང་། ཨ་ནི་ཅིག་སྲིད་ཇུས་དེ་ཡིན་པ་ཡིན་ནའི། ཁོ་རང་ཚོ་གི་སྲིད་ཇུས་དེ་ཡིན་པ་ཡིན་ན་ཨ་ནི་སྐྱག་རྫུན་དེ་བདེན་པ་སྒྲུབ་པའི་སྲིད་ཇུས་དེ་ཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། ལས་འགུལ་འདི་སྤེལ་བསྡད་ཀྱི་ཡོད་རེད། ཆོས་སྡུག་བརྩི་དགོས་པའི་རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་མེད་པ་དེ། རྒྱལ་བ་རིན་པོ་ཆེ་གིས་ཐོག་མ་དམངས་གཙོ་ལམ་སྲོལ་གསོལ་རས་གནང་བའི་སྐབས་དེ་ནས་མ་ནས། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ། ཆོས་བརྒྱུད་ཀྱི་འཐུས་མི་དང་ཆོལ་ཁ་གི་འཐུས་མི་ཚང་མ་ནི་མི་རེ་རེ་ཡར་བསྐོངས་བྱས་ད་ལྟའི་གི་སྤྱི་འཐུས་གྲོས་ཚོགས་ལབ་ཡ་དེ་བཙུགས་རོགས་གནང་རོགས། འདི་རྒྱལ་བ་རིན་པོ་ཆེ་དགོངས་པ་རེད་བ། ཆོས་བརྒྱུད་རེ་རེ་ནས་སྐུ་ཚབ་རེ་རེ་དེ་འདྲའི་ཞུ་ཡས་ཀྱི་དགོངས་པ་འདི་རྒྱལ་བ་རིན་པོ་ཆེ་དགོངས་པ་རེད། འདི་སྒང་ལ་སུ་གཅིག་གིས་དགོངས་ཚུལ་སྟོན་མཁན་བྱུང་ཡོད་མ་རེད་བ། འདི་འདྲའི་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཏོན་བཞག་པའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ད་ལྟ་ཁོ་ཚོ་ངོ་རྒོལ་རྒྱག་འགྲོ་གི་འདུག་བ། ལ་དྭགས་ལ་ངོ་རྒོལ་རྒྱག་ཡོད་རེད། ཧྥ་རན་སི་ལ་ངོ་རྒོལ་རྒྱག་ཡོད་རེད། འབྱུང་འགྱུར་གྱི་སྤྱི་འཐུས་གྲོས་ཚོགས་ལ་ཁོང་ཚོ་ངོ་རྒོལ་རྒྱབ་ཀྱི་ཡིན་ཟེར་ལ་ད་ལྟ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ངོ་རྒོལ་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་འདུག་ད་ཁོ་རང་ཚོ་གི་ཡི་གེ་ནང་བཤད་པ་ནང་བཞིན། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་པའི་ལ་སྒྲིག་འཛུགས་སྲུང་སྐྱོབ་ཆེད། རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་སྲུང་སྐྱོབ་ཆེད་དུ། ཆོས་བརྒྱུད་ཀྱི་སྐུ་ཚབ་བཞག་བཞག་ཡ་དེ་ལ་ཁོང་ཚོ་གི་ངོ་རྒོལ་ག་འདྲ་ཞུ་གི་འདུག་མཚན་སྨད་ག་འདྲ་ཞུ་གི་འདུག་རེད་བ། དམར་ཤོག་གི་སྲིད་བྱུས་རེད་དེ། ཆོས་སྡུག་བརྩི་གི་ཡོད་ཙང་ཁོང་ཚོ་གི་མཚན་སྨད་ཞུ་ཐུབ་ཀྱི་ཡོད་རེད་བ། འདི་མཚན་སྨད་ཞུ་ས་དེ་དགེ་བཤེས་རེད་བ། དགེ་བཤེས། དགེ་བཤེས་ལྷ་རམས་པ་མཁན་པོ། དེ་ཚོ་ལ་ཁོང་ཚོ་མཚན་སྨད་ཞུ་གི་འདུག་བ། ངེད་ཀྱི་སྒྲུབ་བྱེད་གཅིག་འདི་ཆགས་ཀྱི་ཡོད་རེད་ད། ཁོང་ཚོ་གི་རྒྱལ་བ་རྒྱ་མི་གི་སྲིད་བྱུས་འདི་བྱེད་ཀྱི་འདུག་ཟེར་ཡ་དེ། ལྟ་བ་ཁེངས་ཀྱི་འདུག་ཆོས་སྡུག་བརྩི་བཞིན། ད་ད་ལྟ་ཁོང་ཚོ་གི་རྫུན་མ་སྐྱག་རྫུན་འདི་བདེན་པ་སྒྲུབ་ཡས་ལ་ད་ཁོང་ཚོ་གི་མི་མང་མགོ་སྐོར་བཏང་ནས་ད་ལྟ་བར་དུ་ག་ཚོད་རྫུན་མ་བཤད། ག་ཚོད་རྫུན་མ་བཤད་དེ་བར་ད་ཁོང་ཚོ་གི་རོ། ཁོང་ཚོ་གི་རྫུན་མ་འདི་བདེན་པ་ཆགས་ཡ་ལ་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་དགོས་ནས་བཏང་ཡོད་རེད་ད། ཁྲིམས་ཞིབ་པ་གསུམ་འདི་དགའ་བོ་ཆགས་ཡ་ལ་རོ། འདི་གཅིག་རེད། རོ། གཉིས་པ་འདི་ལ་ཁོ་རང་ཚོ་གི་རོ། དམིགས་ཡུལ་སྒྲུབ་ཡས་ལ་རོ། མི་མང་ཚོགས་ལ། ཁྲིམས་ཞིབ་པ་དགོས་ཀྱི། ཁྲིམས་ཞིབ་པ་མི་དགོས་ལབ་མཁན་མེད་པ་ཡིན་ནའི་ཁོ་རང་ཚོ་གི་ཁྲིམས་ཞིབ་པ་མི་དགོས་ལབ་ཀྱི་ཡོད་རེད་ལབ་ནས་དེ་འདྲའི་སྐད་ཆ་རྫུན་མ་བཟོས་བྱས། མང་ཚོགས་ལ་དཀྲུགས་བྱས་ཁོ་རང་ཚོ་གི་མི་འདོད་དོན་སྒྲུབ་ཡས་བྱེད་ཀྱི་ཡོད་རེད། གཉིས་པ་དེ་རེད། ད་གསུམ་པ་དེ། ཁོང་ཚོ་གི་སྤྱི་ཟླ་9་པ་གྲོས་ཚོགས་ལ་ངོ་རྒོལ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་ད། ངོ་རྒོལ་བྱེད་དགོས་རྒྱུ་མཚན་ག་རེ་རེད་ལབ་ན། ཁོ་རང་ཚོ་དམིགས་ཡུལ་སྒྲུབ་དགོས་རེད་ད། ཁོ་རང་ཚོ་གི་འདོད་པ་ཡོད་པ་ཁྲིམས་ཞིབ་པ་མི་གཅིག་ཡར་བསྐོ་དགོས། དམིགས་ཡུལ་འདི་རེད། འདི་མ་གཏོགས་གཞན་པ་གང་ཡང་དམིགས་ཡུལ་ཡོད་མ་རེད། ཁོང་ཚོ་གི་འདོད་པ་འདི་ཁོ་རང་ཚོ་འདོད་པ་ཡོད་པའི་གི་ཁྲིམས་ཞིབ་པ་མི་གཅིག་ཡར་བསྐོ་དགོས་ཡོད། འདི་བསྐོ་བ་བྱེད་པ་ལ། གྲོས་ཚོགས་ངོས་ནས་ཁྲིམས་དང་མཐུན་པའི་ཐོག་ནས། བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ཅིག་བཙུགས་ཡོད་རེད། འདི་གི་སྙན་ཐོ་འདི་2021་གི་སྤྱི་ཟླ་5་པ་ལ། གྲོས་ཚོགས་ཀྱི་གསོལ་ལྕོག་སྒང་ལ་སླེབས་དགོས་ཀྱི་ཡོད་རེད། ད་ཚང་མས་ཀྱི་ལས་ཀ་བྱེད་དུས་འདི་སྒང་ལ་གོམ་པ་མདུན་སྤོས་བྱེད་འགྲོ་གི་ཡོད་རེད། ཡིན་ནའི་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད། ཁ་ནས་སྒྲིག་འཛུགས་སྲུང་སྐྱོབ་ལབ་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་སྤྱི་ཟླ་9་པ་ལ་འདི་ལས་ཀ་འདི་བྱེད་མ་བཅུག་པའི་ཆེད་དུ་ཁོང་ཚོ་ངོ་རྒོལ་རྒྱག་ག་འགྲོ་གི་ཡིན་ལབ་ཀྱི་ཡོད་རེད། རྡ་རམ་ས་ལ་ལ། ལས་ཀ་བྱེད་བཅུག་གི་ཡོད་མ་རེད་ད་དོན་ལ། ཁ་ནས་ག་རེ་བཤད་ཀྱི་ཡོད་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་ནས་བཤད་ཀྱི་ཡོད་རེད་དེ་དོན་ལ་སྒྲིག་འཛུགས་གཏོར་གྱི་ཡོད་རེད། ཁོང་ཚོ་གིས། ལས་ཀ་བྱེད་མཁན་བྱེད་བཅུག་གི་ཡོད་མ་རེད་ད། གྲོས་ཚོགས་ནས་ཚོགས་ཆུང་བཙུགས་ཚར་རེད། ཚོགས་ཆུང་གི་སྙན་ཐོ་བཏོན་དགོས་ཀྱི་ཡོད་རེད། དེ་འདྲའི་ལས་ཀ་བྱེད་དགོས་ཀྱི་རེད། འདི་སྙན་ཐོ་འདི་མ་སླེབས་གོང་ལ་ཁོང་ཚོ་གིས་རྙོག་དྲ་བསླང་དགོས་ཀྱི་ཡོད་རེད་ད། གྲོས་ཚོགས་ཚོགས་མ་བཅུག་ནས་གྲོས་ཚོགས་གཏོར་དགོས་ཀྱི་ཡོད་རེད། འདས་པའི་གི་ད་ལྟའི་གི་ཁྲིམས་ཞིབ་པ་གི་གནད་དོན་རྙོག་དྲ་བཟོ་མཁན་དེ་ཁོ་རང་ཚོ་རང་གིས་གྲོས་ཚོགས་གཏོར་བ། གྲོས་ཚོགས་ཚོགས་བཅུག་ཡོད་མ་རེད་བ། འདི་མི་མང་ལ་འགྲེལ་བཤད་རྒྱག་གི་ཡོད་མ་རེད། ཁོ་རང་ཚོ་འདོད་པ་མེད་དུས་གང་གྲོས་ཚོགས་ཚོགས་བཅུག་གི་ཡོད་མ་རེད། ཁོ་རང་ཚོ་དགོས་ཡས་ཅིག་སྒྲུབ་དགོས་ཀྱི་འདུག་གྲོས་ཚོགས་ཚོགས་དགོས་རེད་བཤད་ཀྱི་ཡོད་རེད། རེད་བ། སྤྱི་འཐུས་ལ་དབང་ཆ་ཡོད་མ་རེད། རྡོག་རྡོག་བཤད་ན་ཁ་ནས་ག་རེ་བཤད་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི། རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་དགོས་ཀྱི་ལབ་ནས་བཤད་ཀྱི་ཡོད་རེད་དེ། དོན་ལ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་ཀྱི་གཙོ་བོ་དེ་སྤྱི་འཐུས་གྲོས་ཚོགས་ཆགས་ཡོད། སྤྱི་འཐུས་གྲོས་ཚོགས་ཀྱི་དབང་ཆ་ཁོང་ཚོ་འཕྲོག་གི་ཡོད་རེད་ད། དབང་ཆ་སྤྲད་ཀྱི་ཡོད་མ་རེད། འདས་པའི་གི་གནས་དབྱུང་བཏང་བཞག་རྒྱུ་ཁྲིམས་ཞིབ་པ་འདི་ཚོ་ལ་ཁོ་ཚོ་གི་རྒྱབ་སྐྱོར་བྱེད་ཅིག་ཡར་རང་འཇགས་སླེབས་བཅུག་ཡོད་རེད་ད། ཁྲིམས་འགལ་བྱས་ནས་སླེབས་ཀྱི་ཡོད་ན་ཁོ་ཚོ་ངོ་རྒོལ་རྒྱག་གི་མི་འདུག་རྒྱག་དགོས་ས་ལ། ཁྲིམས་གཏོར་ནས་ལས་ཀ་བྱེད་མཁན་འདི་ཚོ་ངོ་རྒོལ་རྒྱག་གི་ཡོད་མ་རེད་ད། ཁྲིམས་སྲུང་སྐྱོབ་བྱེད་མཁན་གྱི་དངོས་གནས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་ཁོ་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད་ད། འདིར་ད་ཁོ་ཚོ་ཆོས་སྡུག་བརྩི་གི་ཡོད་རེད། འདི་ཡིན་དུས་གང་ཁོ་ཚོ་གི་ཆོས་ལ་དད་པ་ཡོད་རེད། དད་པ་ཡོད་མ་རེད། དད་པ་ཡོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། ད་ལྟ་ཡོད་བཞག་པའི་ཆོས་བརྒྱུད་སྤྱི་འཐུས་དེ་ད་ག་པར་མ་རེད་བ། མཁན་པོ་སློབ་དཔོན་དེ་ཚོ་རེད། མཁན་པོ་སློབ་དཔོན་མ་ཚད་པའི། གྲྭ་པ་དཀྱུས་མ་ཅིག་ཡིན་པ་ཡིན་ན་སོ་སོ་གི་མི་ཚེ་གཅིག་ནང་ལ་སྡོམ་པ་ཅིག་སྲུང་ཐུབ་པ་ན་འདི་གི་སངས་རྒྱས་བསྟན་པ་ལ་ག་ཚོད་ཕན་གྱི་ཡོད་རེད། ཉམས་ལེན་གྱི་ཐོག་ནས། སོ་སོ་གི་ཁྲིམས་སྲུང་མཁན་གཅིག་པུ་གི་ཉམས་ལེན་གྱི་ཐོག་ནས་ད། ཡིན་ནའི་ཁོང་ཚོ་གིས་རེད་བ། ཁྲིམས་སྲུང་བ་མ་ཚད་ཁོང་ཚོ་གིས་ནང་སངས་རྒྱས་བསྟན་པ་གི་གནས་ཚད་ག་ཚོད་སླེབས་ཡོད་རེད་ད། འདི་འདྲས་ཀྱི་གནས་ཚད་ཡོད་པའི་གི་ཨ་ནི་མཁན་པོའི་སློབ་དཔོན་དགེ་བའི་བཤེས་གཉེན་འདི་ཚོ་ལ་ཁོང་ཚོ་གིས་ངོ་རྒོལ་བྱེད་ཀྱི་ཡོད་རེད་ད། འདི་ང་རང་ཚོ་མང་ཚོགས་ཀྱིས་མཁྱེན་དགོས་དཔེ་གལ་ཆེན་པོ་རེད། འདི་ཡིན་དུས་ཙམ་པ་ལ་ད་མང་ཚོགས་འདི་ཚོ་མགོ་འཁོར་ཡ་མི་འདུག་ད་ལྟ་ཁོང་ཚོ་གི་ལས་འགུལ་སྤེལ་ནས་འགྲོ་བསྡད་དེ་རྒྱ་མིས་མགྲིན་ཚབ་བྱེད་ཀྱི་ཡོད་རེད། དམར་ཤོག་གི་ལམ་སྟོན་འོག་ལ་འགྲོ་གི་ཡོད་རེད། དམར་ཤོག་གི་ལམ་སྟོན་འགྲོ་དགོས་དེ་ཆོས་དུག་བརྩིས་རེད་བ། རྫུན་མ་དེ་བདེན་པ་བཟོས། གཞི་རྩ་དེ་རེད། འདིའི་གཞི་རྩ་བཞག་པའི་ཐོག་ནས་མང་ཚོགས་མགོ་སྐོར་བཏང་གི་ཡོད་རེད་ད། མང་ཚོགས་ལ་འགྲེལ་བཤད་ལོག་པ་བརྒྱབ་ནས། འདི་ཡིན་དུས་ཙམ་པ་ད་མང་ཚོགས་ཡིན་པ་ཡིན་ནའི་གཉིད་སད་དུས་ཚོད་རེད། ཁོང་ཚོ་གི་སྐད་ཆ་སྙན་པོ་འདྲ་མ་འདྲ་བཤད་བྱས། ད་ཁ་ནས་བཤད་ཀྱི་ཡོད་རེད། འདས་པའི་ཁོང་ཚོ་གི་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ཡོད་རེད། ག་རེ་བཤད་ཡོད་རེད། ཁོང་ཚོ་གི་ངོ་རྒོལ་རྒྱག་ཡོད་ག་རེད་བ། བོད་གཞུང་ལ་ངོ་རྒོལ་མེད་ཟེར་གྱི་ཡོད་རེད། བཀའ་ཤག་ལ་ངོ་རྒོལ་ཡིན་ཟེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་ཀྱི་ཡོད་རེད། ངའི་བཀའ་ཤག་ག་བ་ཡོད་ཡིན་ན་ངའི་གཞུང་འདི་བསྡད་ཡོད་ཟེར་གྱི་ཡོད་རེད། རེད་བ། འདི་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་བོད་གཞུང་ལས་འདི་བཀའ་ཤག་ག་བ་ཡོད་ཡིན་འདི་བོད་གཞུང་འདི་ངའི་གཞུང་ཡིན་ཟེར་གྱི་ཡོད་རེད་བ། ཡིན་ནའི་ཁོང་ཚོ་གི་ངོ་རྒོལ་རྒྱག་དུས་ག་རེ་བཤད་ཀྱི་ཡོད་རེད། བོད་གཞུང་ལ་ངོ་རྒོལ་མེད། བཀའ་ཤག་ལ་ངོ་རྒོལ་ཡིན་ལ་རྡོག་རྡོག་ཁོང་ཚོ་གི་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་ལ་ངོ་རྒོལ་བརྒྱབ་ཚར་རེད་འདས་པས། རེད་བ། བཀའ་ཤག་ལ་ངོ་རྒོལ་བརྒྱབ་ཚར་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་དམངས་གཙོ་ཀ་བ་གཉིས་པ་ཁྲིམས་བཟོ་ལྷན་ཁང་ད་ངོ་རྒོལ་རྒྱག་ག་འགྲོ་དགོས་རེད་བསམ་ཤེས་ཀྱི་ཡོད་རེད། ད་གཉིས་པ་ང་རང་ཚོ་མཁྱེན་དགོས་འདིར་ད། གཉིས་པ་བོད་གཞུང་ངོ་རྒོལ་རྒྱག་གི་ཡོད་རེད་ད། ཁོ་ཚོ་གི་སྒྲིག་འཛུགས་ལ། ད་ལྟའི་གི་སྤྱི་ཟླ་9་པ་ནང་ལ་ཁོ་ཚོ་ངོ་རྒོལ་རྒྱག་ག་འགྲོ་གི་ཡིན་ལབ་དེ། གཞུང་ལ་ངོ་རྒོལ་རྒྱག་གི་ཡོད་རེད་ད། འདི་མཁྱེན་པ་བྱོས་ཤོག་མང་ཚོགས་ཚོ་མགོ་མ་འཁོར་རོགས་བྱེད། འདིའི་ལས་འགུལ་ལ་མཉམ་ཞུགས་བྱེད་དགོས་འདུག་དང་མི་འདུག་བསམ་བློ་ཡག་པོ་བཏང་རོགས་བྱེད། རེད་བ། དྲང་པོ་བཤད་ངོ་རྒོལ་ང་ཚོས་རྒྱབ་ཤེས་རྒྱུ་དང་། ང་ཚོ་ཡང་མི་རེད་བ། ང་ཚོ་གི་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་ཁྲིམས་མཐུན་གྱི་སྲིད་སྐྱོང་བརྩི་གི་མེད། ཡིན་ནའི་ངོ་རྒོལ་རྒྱག་གི་མེད། ངོ་རྒོལ་རྒྱག་མེད་ད་ལྟ་བར་དུ། ཡིན་ནའི་ང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་རང་ཚོ་ག་རེ་ཡིན་པ་ཡིན་ནའི་ཅིག་རྒྱལ་བ་རིན་པོ་ཆེ་ཐུགས་མ་ཕམ་པའི་དང་འདི་འདྲས་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་བྱས་བསམ་བློ་བཏང་བསྡད་དེ་ཡིན་རོ། ངོ་རྒོལ་རྒྱག་མེད། ངོ་རྒོལ་རྒྱག་མ་ཤེས་པ་དང་རྒྱག་མ་ཐུབ་པ་འདི་འདྲ་གང་ཡང་མེད་ད། ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ལ་རོ། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་ལོ་5་རེད། དེ་ནི་འགྲོ་བཞག་གི་རེད། རྩ་བ་ནས་རེད། ལོ་5་དེ་བཟོ་པ་གོམས་ཧེ་ན་མ་འགྲིག་པ་ཡོད་མ་རེད། ཡིན་པ་ཡིན་ནའི་མ་འགྲིག་པ་ལ་མ་འགྲིག་པ་འདུག་ལབ་ནས་བཤད་དེ། རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པ་རེད། རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་ཡོད་བ། ཞེ་སའི་ཁྱི་ཁྱི་ན་འཛུམ་ཤིག་ཤིག་ལྷ་ཁང་མེད་ཚེ་འཛུམ་ཤིག་ལབ་ནས་དེ་ནས་ཏག་ཏག་བསྡད་ཀྱི་མ་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མགོ་ལ་བསྡད་མཁན་ཚོ་གིས་ལས་ཀ་ཀྱག་ཀྱོག་བྱེད་ཡོང་མིག་གིས་མཐོང་དུས་རེད་བ། སོ་སོ་ཡིན་ནའི་ཁ་བཙུམ་ཐུབ་མེད། མིག་བཙུམ་བསྡད་ཐུབ་ས་མ་རེད། ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལ་གནས་སྟངས་འདི་འདྲ་མཐོང་གི་འདུག་ག་ལ་མིག་བཙུམ་བསྡད་ཐུབ་ཀྱི་མི་འདུག་ཁ་བཙུམ་བསྡད་ཐུབ་ས་མ་རེད། འདི་བཞིན་དུས་ནས་ཤེས་ཀྱི་ཡོད། དེ་ཡིན་དུས་ང་རང་ཚོ་མང་ཚོགས་ཚོ་གིས་དངོས་གནས་ཏིས་ཤིག་བསམ་བློ་བཏང་། འགྲེལ་བཤད་ལོག་པ་རྒྱག་གིན་ཡོད་ན་འདི་ཚོ་ལ་དགོངས་པ་ཡག་པོ་བཞེས་ནས་རོ། འདི་བྱེད་དགོས་དཔེ་གལ་ཆེན་པོ། ད་ལྟའི་གི་ཁོང་ཚོ་གི་བྱེད་བསྡད་ཚང་མ་ཁྲིམས་མཐུན་གྱི་ལས་ཀ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཁོང་ཚོ་གི་མགོ་སྐོར་བཏང་ནས། རྫུན་མ་རྒྱག་ཤེས་ན་བདེན་པ་འགྲུབ་ཀྱི་རེད་ལབ་ཡས་འདི་གི་འགྲེལ་བཤད་ཀྱི་འོག་ལ་ད་མི་མང་རྨོངས་རྨོངས་བསྡད་ཡོད་ཅེས་ར། འདི་ཚོ་རིགས་འདི་ལ་ཨ་ནི་མགོ་སྐོར་བཏང་བྱས་ཨ་མདུན་ལ་འདོན་གྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ཁ་སང་ལ་དྭགས་ལ་མི་གཅིག་ཐོན་ནས་སྐད་བཤད་ཀྱི་འདུག་སྙིང་རྗེ། ཁོ་རང་ལ་ང་ཁག་ཁུར་ཅིག་ཞུ་ཡས་མེད་ད། ཁོ་རང་གི་གནས་ཚད་ཡོད་མ་རེད། དྲང་པོ་བཤད་ན་སོ་སོ་གི་དཔྱད་པ་བྱེད་ཀྱི་གནས་ཚད་ཡོད་མ་རེད། མི་གིས་བཤད་བཞག་རྒྱུ་ཅིག་ཨམ་ཅོག་བླུགས་བྱས་འདི་ཚོར་བ་འདི་སྒང་ལ་ཨ་ཁོ་སྤྱི་འཐུས་ལ་སྐད་ཆ་འདི་བཤད་ཀྱི་ཡོད་རེད་བ། སྤྱི་འཐུས་ལ་སྐད་ཆ་ག་རེ་བཤད་ཀྱི་འདུག་ད་ཁུངས་ལུང་རྒྱུ་མཚན་འདུག་གཟིགས་དང་རེད་བ། ལབ་ཀྱི་འདུག་བ། བཀའ་བློན་བསྐོ་བཅུག་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་འདི་ཚོ་གིས། བཀའ་བློན་བསྐོ་མ་བཅུག་པ་ཆོས་བརྒྱུད་སྤྱི་འཐུས་མ་རེད་བ། བཀའ་བློན་མིང་སྤྱི་འཐུས་ཚོགས་གཙོ་རང་གིས་བཏོན་ཤོག་གསུངས་སོང་བ། འདེམས་ཐོན་སྲིད་སྐྱོང་ལ། དངོས་གྲུབ་རྡོ་རྗེ་འདི་བཀའ་བློན་མིང་འདོན་བྱེད་དུས་ཙམ་པ་ལ་སྤྱི་འཐུས་རྣམ་པ་ཚོ་ཕྱི་ལོགས་ཕེབས་པ་རེད། འགྲིག་གི་ཡོད་རེད། དངོས་གྲུབ་རྡོ་རྗེ་གི་ལས་ཀ་ག་རེ་བྱས་ཡོད་རེད། དེ་སྔ་གྲོས་ཚོགས་འཕར་མ་ཚོགས་མ། གྲོས་ཚོགས་ཚོགས་བཅུག་ཡོད་མ་རེད་བ། གྲོས་ཚོགས་ཚོགས་མ་བཅུག་མཁན་གང་ཟག་ཅིག་བཀའ་བློན་ལ་བསྐོས་ན་འགྲིག་གི་རེད་མ་རེད་ལབ་འདི་ང་རང་ཚོ་བསམ་བློ་བཏང་ད་ཡ། སྒྲིག་འཛུགས་གཏོར་མཁན་མི་ཅིག་བཀའ་བློན་ནང་ལ་བཞག་ན་འགྲིག་གི་རེད་མ་རེད། འདི་འགྲིག་གི་མ་རེད་བ། འདི་ཁོ་ཚོ་གིས་ཡག་པོ་བྱེད་དོ། འདི་མིང་འདོན་པ་ཡིན་ན་ཁོ་ཚོ་ཐོན་པ་རེད། ཡིན་པ་ཡིན་ན་འདི་ཐོན་ཚར་རྗེས་ལ་སྤྱི་འཐུས་ཚོགས་གཙོ་ག་རེ་གསུངས་པ་རེད། ཡ་འདི་བཞག་ཞོག་དངོས་གྲུབ་རྡོ་རྗེ་གི་རྩིས་གཞི་བཞག་ཞོག་གཞན་པ་བཀའ་བློན་རྣམ་པ་ཚོ་མིང་འདོན་གནང་རོགས། མུ་མཐུད་གནང་ན་ཨ་ནི་ང་ཚོས་གྲོས་ཚོགས་འགྲོ་ཐུབ་ཀྱི་རེད་གསུངས་རོགས། འདེམས་ཐོན་སྲིད་སྐྱོང་ག་རེ་གསུངས། ཨ་ནི་གཞན་པ་སྤྱི་འཐུས་འདི་མིང་འདི་ཚོ་ད་ལྟ་གནས་སྐབས་སྟོན་གྱི་མེད་གསུངས་རྗེས། ཁོ་རང་གིས་བཏོན་མེད་ར་མ་གཏོགས་བཏོན་པ་ཡིན་ན་འདི་ཉིན་མོ་ནི་བཀའ་བློན་གཞན་པ་སླེབས་ཚར། ཡིན་ནའི་སུས་བཏོན་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གིས་བཏོན་ཡོད་མ་རེད་བ། ག་རེ་ཡིན་ན་རྟེན་འབྲེལ་ཡིན་ན་ཅིག་ཆོག་གི་འདུག་ཟེར་ནས་ཁོ་རྟེན་འབྲེལ་ཞེ་པོ་བརྩི་གི་ཡོད་པ་ན་ཁོ་ངན་པ་དགུ་འཛོམས་དང་བཟང་པོ་བཅུ་ངན་པ་དགུ་འཛོམས་འདི་འདྲས་ལ་ཁོ་དམ་བཅའ་ཕུལ་ཡས་དང་འདི་འདྲས་བྱེད་དགོས་མི་འདུག་བ། ལས་ཀ་མང་པོ་ཅིག་ཁོ་གི་དུས་ཚོད་སྡུག་ཅག་འདི་འདྲ་ལ་བྱེད་ཡོད་རེད་བ་དེ་དུས། གནས་སྟངས་འདི་རེད། ད་འདི་ཚོ་ག་རེ་ཁོ་རང་ཚོ་ཤེས་ཀྱི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། སྲིད་སྐྱོང་ཁོ་རང་ལ་བཀའ་བློན་བསྐོ་ཡས་ཀྱི་མིང་བཏོན་ཤོག་དང་སྤྱི་འཐུས་ཚོགས་གཙོ་གི་གྲོས་ཚོགས་ནང་ལོགས་གསུང་དུས་བཏོན་ཡོད་མ་རེད། འདི་ཤེས་ཀྱི་ཡོད་མ་རེད། ད་ཆོས་བརྒྱུད་སྤྱི་འཐུས་བཀག་ཟེར་ལབ་ཡོད། བཀའ་བློན་བསྐོ་ཡ། བཀའ་བློན་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཤེས་ཀྱི་ཡོད། ད་བཀའ་བློན་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན་ངོ་རྒོལ་བྱེད་ས་དེ་སུ་རེད། འདེམས་ཐོན་སྲིད་སྐྱོང་རེད། མིང་བཏོན་ཡའི་དུས་ཚོད་ལ་མིང་གང་ཅིག་བཏོན་མེད། འདི་རེད་བ། ད་ངོ་རྒོལ་རྒྱག་ས་ནོར་གྱི་འདུག་བ། མགོ་མ་ཚོས་ནས། གྲོས་ཚོགས་ཀྱི་ཚོགས་གཙོ་གིས་བཀའ་བློན་མིང་བཏོན་ཤོག་ལབ་ན་ལབ་དུས་ཙམ་པ་ལ་མ་བཏོན་མཁན་དེ་འདེམས་ཐོན་སྲིད་སྐྱོང་རེད་ད། ངོ་རྒོལ་རྒྱག་ཡ་ན་ཆོས་བརྒྱུད་སྤྱི་འཐུས་ལ་མ་རེད་ད། རྗེས་མ་ལ་དྭགས་ལ་འདེམས་ཐོན་སྲིད་སྐྱོང་ཕེབས་སྐབས་ལ་འདེམས་ཐོན་སྲིད་སྐྱོང་ལ་ངོ་རྒོལ་བྱེད་རོགས་བྱེད། ཁྱེད་རང་གིས་བཀའ་བློན་བསྐོས་མི་འདུག་བསྐོས་ཤོག་ལབ་དུས། ཧོ། བཀའ་བློན་མི་ཞིག་བོད་སྤྱི་པའི་རྩ་དོན་ལས་དངོས་གྲུབ་རྡོ་རྗེ་གལ་ཆེ་བརྩིས་འདུག་འདི་མཐའ་གཅིག་ཏུ་ནོར་བ་རེད་ཟེར་ནས་འོ་འདི་ལམ་སྟོན་བྱེད་དགོས། གནད་དོན་གཅིག་འདི་རེད། ད་གནད་དོན་གཉིས་པ་འདི་ཁ་སང་ཡུ་རོབ་ལ་སྐྱེ་དམན་ཅིག་ལབ་ཀྱི་འདུག་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་གོ་བོ་ཕན་བདེ་གིས་དབུ་མའི་ལམ་ལ་ངོ་རྒོལ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་ལ། ཤེས་སོང་ཨ། སྐྱེ་དམན་འདི་གིས། རྒྱལ་བ་རིན་པོ་ཆེ་ལ་ག་ཅིག་ནས་མཚན་སྨད་ཞུ་གི་ཡོད་ཟེར་ན་ཤེས་ཀྱི་འདུག་གོ་བོ་ཕན་བདེ་གིས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་གསུངས་སོང་མ་གཏོགས་གྲོས་ཚོགས་ནང་ལོགས་ལ་ངོ་རྒོལ་རྩ་བ་ཉིད་ནས་གསུངས་ཡོད་མ་རེད་ད། སྐད་ཆ་དེ་ཚོ་ཡག་པོ་ཉན་དགོས་རེད། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། ཡིན་པ་ཡིན་ནའི། དབུ་མའི་ལམ་ཁ་ལ་འཁྱེར་བྱས་བཙུགས་བཞག་པའི་གི་སྒྲིག་འཛུགས་གཞན་པ་འདུག་བ། ད་ལྟ་འདུག་བ། དབུ་མའི་ལམ་གྱི་ལས་འགུལ་ཁང་ལ་རྡ་རམ་ས་ལ་ལ་བཙུགས་འདུག་བ། ད་ཧྥ་རན་སི་ལ་བཙུགས་ཡོད་རེད། ད་ལྟ་ཁ་སང་ཉེ་ཆར་རང་ཁེ་ན་ཌ་ལ་བཙུགས་སོང་བ། ནིའུ་ཡོག་ལ་བཙུགས་ཡོད་རེད། དབུ་མའི་ལམ་གྱི་ཚོགས་པ། དབུ་མའི་ལམ་མིང་འཁུར་བ། འདི་ཚོ་ལ་དབུ་མའི་ལམ་ལ་ཡིད་ཆེས་མེད། རེ་བ་ཡང་མེད་གསུངས་ཡོད་ད། སྐད་ཆ་འདི་ག་ཅི་རེད་གཏུབ་ནས་ད། འོག་དེ་ཉིད་མགོ་ལ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ལ་ཡིད་ཆེས་ཡོད། རེ་བ་ཡོད་ལབ་ཡས་འདི་ཕར་བཞག་བྱས། ད་ལྟ་ཟླ་བ་ཚེ་རིང་གིས་བཙུགས་བཞག་རྒྱུ་གི་དབུ་མའི་ལམ། ཁོ་ཚོ་ཅིག་འདུག་བ། དེ་ཚོ་ལ་ཡིད་ཆེས་མེད་རེ་བ་མེད་ལབ་རྒྱུ་འདི་ཚུར་འཁྱེར་བྱས། ཨ་ནི་སྙིང་ལ་གྲི་བཙུགས་རྒྱུ་ནང་བཞིན་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མདོག་མདོག་ད་མོ་རང་ལ་ད། ང་ཚོ་སྙིང་ལ་ན་ཚ་བཏང་གི་འདུག་སྙིང་ལ་གྲི་བཙུགས་རྒྱུ་འདྲ་བོ་ཆགས་སོང་ཟེར། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་སྙིང་ལ་གྲི་བཙུགས་རྒྱུ་འདྲ་བོ་ཆགས་ཀྱི་ཡོད་ན་དབུ་མའི་ལམ་གྱི་སྲིད་བྱུས་ག་རེ། བོད་པ་ནང་ཁུལ་མཐུན་སྒྲིལ་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་མཁན་སུ་རེད། རྒྱལ་བ་རིན་པོ་ཆེ་གི་ཆོས་བརྒྱུད་སྤྱི་འཐུས་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད་དོ་བ། དེ་འདྲས་ཀྱི་ཆོས་བརྒྱུད་སྤྱི་འཐུས་ཅིག་ལ་ད་ལྟ་ཁྱེད་རང་གིས་ཡར་ལངས་ནས་སྐད་ཆ་བཤད་ཡས་འདི་གི་ག་ཚོད་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ཕོག་ཡོད་རེད། འདི་ཁྱེད་རང་མཁྱེན་པ་བྱེད་དགོས་རེད་ད། ཁོ་གིས་མ་ཤེས་པ་ཅིག་བཤད་སོང་ལབ་ཡོད་རེད་ད། གྲྭ་པ་ཅིག་ལ་མ་ཉེས་ཁ་གཡོག་བྱས་ནས། མ་ཉེས་ཁ་གཡོག་བྱས་པ་མ་ཟད་ད་དུང་ཚིག་འདི་བེད་སྤྱོད་དང་སྙིང་ལ་གྲི་བཙུགས་རྒྱུ་འདྲ་བོ་བྱས་སོང་། དེ་འདྲས་ཀྱི་ཁྱེད་རང་གི་སྙིང་ལ་གྲི་བཙུགས་རྒྱུ་འདྲ་བོ་བྱས་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་ཡོད་བཞག་པ་འདི་ལ་ཁྱེད་རང་གི་སྐད་ཆ་འདི་བཤད་རྒྱུ་དེ་རྒྱལ་བ་རིན་པོ་ཆེ་ཐུགས་ལ་ག་ཚོད་ཕོག་ཡོད་རེད་ད། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། སྐད་ཆ་དེ་ཚོ་མགོ་ཚོས་ནས་བཤད་དགོས་རེད་མ་གཏོགས་གང་བྱུང་མང་བྱུང་བཤད་ཡ་མེད་ད། བསྟན་གཡང་ལགས་དེ་སྐད་ཆ་ག་རེ་བཤད་སོང་། ཁོ་ཚོ་དེ་གི་སྐད་ཆ་དེ་ཚོ་ཁྲིམས་དང་མཐུན་པ་རྒྱུ་མཚན་དང་མཐུན་པ་ཁྱོན་ནས་བཤད་ཀྱི་མི་འདུག་ཧམ་བཤད་ཚོར་བ་སྒང་ལ་བཤད་ཀྱི་འདུག་སྐད་ཆ་དེ་ཚོ་ཡག་པོ་མ་ཉན། ཨ་ནི་ཚོར་བ་སྒང་ལ་མི་གིས་ག་རེ་ཨམ་ཅོག་ལ་བླུགས་བཞག་པ་འདི་གཞི་ལ་བཞག་བྱས་ཨ་ནི་སོ་སོ་གི་ཚོར་བ་འདི་སྒང་ལ་ཨ་ནི་ལེན། ང་རྒྱལ་གྱི། བཤད་ཀྱི་འདུག་བསྟན་གཡང་གིས། བཅའ་ཁྲིམས་ཀྱི་དོན་ཚན་1122ཚང་མ་དང་འདི་ཚང་མ་དང་འགལ་འདུག་ཟེར། ཤེས་སོང་བ། ཤེས་ས་ནོར་རེད་དེ། ངས་ཁོ་ཚོ་མགོ་ཚོས་ཀྱི་མི་འདུག་ཁྲིམས་སྒྲིག་གཞི་ཧ་གོ་གི་མི་འདུག་ལབ་རྒྱུ་མཚན་འདི་རེད། འོས་ཆོས་ཚང་གི་མི་འདུག་དོན་ཚན་འདི་དང་འགལ་གྱི་ཡོད་ན་ཞུ་ས་དེ་འོས་བསྡུ་ལྷན་ཁང་རེད། ཞུ་འོས་བསྡུ་ལྷན་ཁང་ལ། སྤྱི་འཐུས་ལ་མ་རེད་ཞུ་ས། ཤེས་ཀྱི་མི་འདུག་ལབ་རྒྱུ་མཚན་འདི་རེད་ཁོང་ཚོ། ར་ལངས་ཆ་ལངས་བྱས་ནས་འགྲོ་ཡས་དང་སྤྱི་ཚོགས་གཏོར་ཡས་དེ་མ་གཏོགས་རེད་བ། ཁོང་ཚོ་གི་དངོས་ཡོད་གནས་ཚུལ་དང་མཐུན་པ། སོ་སོ་གི་ང་རང་ཚོ་གི་ནང་པ་སངས་རྒྱས་ཀྱི་ཆོས་ཡ་རབས་བཟང་སྤྱོད་དང་མཐུན་པ་ཐོག་ནས་ལས་ཀ་བྱེད་ཤེས་ཀྱི་མི་འདུག་བ། བོད་པ་སྤྱི་ཚོགས་འདི་དཀྲུག་ཡས་རེད། དམར་ཤོག་གི་ལྟ་བ་འདི་བོད་པའི་སྤྱི་ཚོགས་ནང་འཁྱེར་བྱས་རོ། ཆོས་དུག་འགྲོ་བརྩི་ཡས་དང་། རོ། དངོས་གནས་ཁོ་རང་སྐྱག་རྫུན་འདི་ནི་བཤད་ནས་བདེན་པ་སྒྲུབ་ཡས་ཀྱི་བསམ་བློ་ཅིག་མ་གཏོགས་རོ། ང་རང་ཚོ་གི་བོད་པའི་གི་ཡ་རབས་བཟང་སྤྱོད་ཀྱི་ཞག་རྩི་སྣེ་གཅིག་ཁོང་ཚོར་འཁྱེར་མེད་ལ། ད་དུང་ཁ་ནི་རྒྱལ་བ་རིན་པོ་ཆེ་རྐྱང་རྐྱང་མཚན་འཁྱེར་འགྲོ་བསྡད་ཀྱི་འདུག་ཐབས་སྐྱོ་བོ་རེད་ད། དངོས་གནས་ཁོ་རང་ད་ཡིན་ནའི་ཁོང་ཚོ་གྲས་ལ་ཐུགས་ཁག་མེད་རེད། སོ་སོ་གི་དཔྱད་པ་བྱས་ཀྱི་གནས་ཚད་དེ་འདང་གི་ཡོད་མ་རེད། མི་གི་ཨམ་ཅོག་བླུག་རྒྱུ་དེ་ཉན་བྱས་ཨ་འདི་ཚོར་བ་གང་འགྲོ་གི་ཡོད་རེད་བ། དེ་ཡིན་དུས་མ་འོངས་པ་འདི་འདྲས་མ་གནང་རོགས་བྱེད། དཔྱད་པ་ཡང་གནང་རོགས་བྱེད་ཟེར་བ། གནད་དོན་ག་རེ་སྒང་ལ་བསམ་ཚུལ་བཤད་དགོས་བསམ་གྱི་ཡོད་ན། དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད་བ། དེ་ཡིན་དུས་དེ་ཚོ་དེ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་ད་ལྟ་རིགས་གཅིག་གིས་པར་གྱི་འདུག་ད། པར་མཁན་རིགས་གཅིག་ཡོད་རེད། མེ་བཙའ་རྒྱག་མཁན། ད་ལྟ་མི་མང་ཚོ་ལ་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། ད་ག་ད་ཨོམ་ལབ་ཀྱི་འདུག་འཇར་མ་ནི་ལ་ཨོམ། ཁོ་གི་སྐད་ཆ་ཅིག་ཁ་སང་དྲ་ཁམས་འགྲོ་བསྡད་འདུག་ག་རེ་བཤད་ཀྱི་འདུག་ང་སྤྱི་ཟླ་9པ་གྲོས་ཚོགས་ནང་ལོགས་ལ་རྡ་རམ་ས་ལ་ལ་འགྲོ་ཡས་རག་མ་རག་ང་ཧ་གོ་མེད། དོགས་པ་ཞུ་གི་ཡོད། འདི་ལ་དུ་ཁོ་རང་འགྲོ་ཡས་ཀྱི་འཆར་གཞི་ཡོད་མ་རེད། ཡིན་ནའི་མི་མང་ལ་ཙག་སྒྲ་འབར་གྱི་ཡོད། ད་མི་མང་ལྐུགས་པ་ལུག་འདྲ་བོ་དེ་ཚོ་ལ་ག་རེ་བཤད་ཀྱི་ཡོད་རེད། ང་རྡ་རམ་ས་ལ་འགྲོ་སོང་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་རྐང་པ་ཟིན་ས་རེད། ཉན་ནི་སྐུ་མཁྱེན་རྟ་ལམ་བོང་གུ་མ་བཀག་རོགས་ཞེས་ལབ་ས་རེད། འདི་བཤད་ཀྱི་ཡོད་རེད། ག་ཅིག་རེད། མི་མང་རྨོངས་པ་དེ་ཚོ་ལ་ལམ་སྟོན་ནོར་བ་སྤྲད་ཀྱི་རེད། སོ་སོ་བྱེད་རྩིས་མི་འདུག་བ། ང་རྡ་རམ་ས་ལ་སླེབས་མ་སླེབས་ཧ་གོ་ས་མ་རེད། བྱེད་ས་རེད། ཁོ་རང་ལ་ངས་ཐུགས་རྗེ་གཟིགས་ད་རིང་འདི་ནས་འབོད་སྐུལ་ཞུ་ཡིན་པ། ཆོས་བརྒྱུད་སྤྱི་འཐུས་གཉིས་ཡུ་རོབ་ལ་སྐོར་སྐྱོད་ཕེབས་བསྡད་ཀྱི་ཡོད་རེད། ཁ་སང་ཧྥ་རན་སི་ལ་གཏམ་བཤད་བྱས་སོང་། འཇར་མ་ནི་ལ་ཕེབས་ཡ་རེད་ད། ཁོ་རང་རང་འགྲོ་ནས་ཆོས་བརྒྱུད་སྤྱི་འཐུས་རྐང་པ་ལ་ཟིན་རོགས་ཞེས་ཞུ་ཡིན་ད། མི་མང་ལ་རེ་བ་མ་རྒྱག་རོགས་ཞེས། ཁྱེད་རང་རང་ཟིན་གྱི་ཡིན་ལབ་ཀྱི་འདུག་བ། འཇར་མ་ནི་ཆོས་བརྒྱུད་སྤྱི་འཐུས་གཉིས་དེ་རྐང་པ་ཟིན་རོགས་བྱེད་ཨ། ཁྱོད་བྱེད་ཀྱི་འདུག་མི་འདུག་ང་ཚོ་ལྟ་ཆོག་འོ་དེ་ཞུ་ཡིན་ད། རེ་སྐུལ་འདི་ཡིན་ཁོ་ལ། དེ་ཚོ་འདྲས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མ་འདྲ་བཤད་བྱེད་རོགས། མི་མང་ལ་དཀོན་མཆོག་གསུམ་འདི་བྱེད་ཀྱི་འདུག་རྩེད་མོ་རྩེ་གི་འདུག་སོ་སོ་གི་ད་རིགས་གཅིག་ལ་ད་གཅིག་རག་གི་ཡོད་ཀྱི་རེད་རོ། དྲང་པོ་བཤད་ན། འདི་མ་གཏོགས་ད་འདི་འདྲ་གཅིག་མ་ར་ཡིན་ནའི་རོ། མི་མང་ཚོ་རྨོངས་ནས་འགྲོ་གི་ཡོད་རོ། དངོས་གནས། ང་འགྲོ་ཡིན་ན་ད་ལྟ་ཚོར་བ་ག་རེ་སླེབས་ཀྱི་འདུག་ལབ་ན། མི་མང་འདི་ཚོ་ལ་བསམ་བློ་བཏང་ར་སྙིང་རྗེ་གི་འདུག་ད་ད་ལྟ་ལ་དྭགས་པ་ལ་དེ་གི་སང་དང་སྐད་ཆ་བཤད་སྟངས་ལ་ལྟ་ར་དངོས་གནས་སྙིང་རྗེ་གི་འདུག་ཁོ་ཚོ་གི་ཨམ་ཅོག་ནང་བླུག་རྒྱུ་དེའི་ཚོར་བ་སྒང་ལ་ཁོ་ཚོ་འགྲོ་ནས་བཤད་ཀྱི་ཡོད་རོ། དངོས་ཡོད་གནས་ཚུལ་ལ་བཀའ་བློན་བསྐོ་མ་བཅུག་མཁན་དེ་སྤྱི་འཐུས་གྲོས་ཚོགས་མ་རེད། ད་སྐད་ཆ་ག་རེ་བཤད་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་ཤོག་ཐོབ་ཐང་གཅིག་པ་དགོས་ཡ་ཟེར་གྱི་ཡོད་རེད། པཱ་ལགས་དེ་གིས་བཤད་ཀྱི་འདུག་ཁྱོད་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ང་ཚོ་གི་འོས་ཤོག་བླུགས་མེད། ང་ཚོ་ཁྱོད་ཚོར་བརྩི་དགོས་མེད་ཟེར་ནས་བཤད་ཀྱི་ཡོད་རེད། འདི་འདྲས་ལབ་པ་ཡིན་ན། ཆོལ་ཁ་སྤྱི་འཐུས་དེ་ཚོ་ང་ཚོ་བྱང་ཨ་རིའི་མི་གི་འོས་ཤོག་བླུགས་ང་ཚོ་བརྩི་དགོས་མེད་ལབ་པ་ཡིན་ན། གྲོས་ཚོགས་ལ་བརྩི་མཁན་སུས་བརྩི་གི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཀྱི་ཡོད་རེད་པས་ད། རྒྱལ་བ་རིན་པོ་ཆེ་ལམ་སྟོན་བཀའ་སློབ་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་བཙུགས་མཁན་དམིགས་ཡུལ་ག་རེ་རེད། ཁ་ནས་ད་རྒྱལ་བ་རིན་པོ་ཆེ་བྱེད་ཀྱི་ཡོད་ར། པཱ་ལགས་དེ་གི་བྱེད་སྟངས་ལ་དངོས་གནས་སེམས་པ་སྐྱོ་ཡ་རེད། འདས་པའི་གི་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་དཀའ་ངལ་འཕྲད་ཡོད་སྐབས་ལ་ལ་དྭགས་ཡུལ་མི་གི་རྡོག་རྩ་གཅིག་སྒྲིལ་ག་འདྲས་བྱས་སོང་ར། ར། འདི་རྒྱལ་བ་རིན་པོ་ཆེ་ལ་ཐུག་དུས་ཙམ་པ་ལ། ཡིན་ནའི་ང་ཚོ་བོད་པ་གི་རྒྱལ་བ་རིན་པོ་ཆེ་ལ་བསམ་བློ་བཏང་གི་འདུག་ལ་དྭགས་བོད་པ་བོད་མི་ཚོ། རྒྱལ་བ་རིན་པོ་ཆེ་བཙུགས་བཞག་ཆོས་ཀྱི་སྐུ་ཚབ་ར། སྒྲོམ་གཞི། སྤྱི་འཐུས་ཀྱི་སྒྲོམ་གཞི་འདི་ལ། ད་ལྟའི་གི་ད་ལ་དྭགས་ལ་ངོ་རྒོལ་བྱེད་སྟངས་འདི་ལྟ་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཀྱི་འདུག་བས། རྒྱལ་བ་རིན་པོ་ཆེ་ཐུགས་དགྱེས་ཀྱི་ལས་ཀ་བྱེད་ཀྱི་འདུག་བས། ལ་དྭགས་མི་མང་གིས་ག་ཚོད་བྱེད་ཀྱི་འདུག་ལ་དྭགས་མི་མང་འདི་ཚོ་ལ་ལྟ་ནི་རོ། ལ་དྭགས་ཀྱི་ཁོ་རང་ཚོ་གི་ཡུལ་མི་འདི་ཚོ་གི་རྒྱལ་བ་རིན་པོ་ཆེ་ལ་བརྩི་སྟངས་དང་ར་ང་ཚོ། འདི་ཁོ་རང་ལ་བསམ་བློ་བཏང་ན་ཡིན་པ་ནི་སོ་སོ་དངོས་གནས་ནོར་འདུག་ཨ་བསམ་མེད་ཀྱི་ཚོར་སྣང་དེ་སླེབས་དགོས་རེད་བསམ་གྱི་འདུག་རེད་བ། སྤྱི་འཐུས་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་སུ་གཅིག་གིས་བཞག་མྱོང་མ་རེད་བ། འདི་དགོངས་པ་དགོངས་འཆར་འདི་སུ་གི་རེད། གོང་ས་མཆོག་གི་རེད་བ། དགོངས་པ་རེད་བ། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཐོག་ནས་བཙུགས་བཞག་ཡས་ཀྱི་སྒྲིག་འཛུགས་འདི་ད་ད་རེས་ཁ་སང་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་རང་མི་དགོས་ཟེར་གྱི་ཡོད་རེད་ད། ཡིན་རྒྱུ་རྒྱལ་བ་རིན་པོ་ཆེ་ཁ་ལ་རང་འཁྱེར་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་རེད་ཟེར་ནས་ཁ་ལ་འཁྱེར་ཡིན་དེ་ད་ངོ་རྒོལ་ག་ཚོད་བྱེད་ཀྱི་འདུག་འདི་ཡིན་དུས་འདི་ཚོ་མང་ཚོགས་ངོས་ནས་གནད་དོན་ག་རེ་ཡིན་པ་ནི་མི་ཤེས་པ་ཙམ་གྱིས་ལམ་སང་ཁོ་རང་ཧོལ་རྒྱུག་མ་བྱེད་པ་བྱེད་རོགས། ཞིབ་འཇུག་ཡག་པོ་གནང་རོགས་གནང་ལན། འདི་ཡིན་དུས་ང་ཚོ་གི་འདི་ནང་ལོགས་ལ་སྤྱི་ཚོགས་ནང་ལ་ཤེས་མཁན་མང་པོ་ཡོད་རེད་རོ། ཤེས་པ་ཡིན་པ་ཡིན་ནའི་དངོས་གནས་ཁྲིམས་སྒྲིག་གཞི་ཡང་མིན་ན་ཁྲིམས་སྒྲིག་གཞི་གཞི་ལ་བཞག་ནས་བཤད་རོགས་བྱེད་རོ། ཡང་མིན་གནས་ལུགས་རྒྱུ་མཚན་གཞི་ལ་བཞག་ནས་བཤད་རོགས་བྱེད། འདི་མ་གཏོགས་ཀྱི་ར་ལངས་ཆ་ལངས་མ་བཤད། སྤྱི་ཚོགས་དཀྲུག་གི་རེད། དཀོན་མཆོག་གསུམ། བསམ་བློ་ཡག་པོ་བཏང་དང་རོ། འདི་ཚོ་གི་ཕན་ཐོགས་ཀྱི་མ་རེད། མང་ཚོགས་མགོ་སྐོར་བཏང་ཆོག་ཡོད་མ་རེད། ད་སྤྱི་ཟླ་9པ་ལ་རྣམ་པ་ཚོ་གི་ལས་འགུལ་སྤེལ་གྱི་ཡོད་ན། གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་ད། འདི་རྣམ་པ་ཚོ་སུ་རྡ་རམ་ས་ལ་ལ་སུ་ངོ་རྒོལ་རྒྱག་ག་འགྲོ་གི་ཡོད་ཡིན་ནའི། རྒྱལ་བ་རིན་པོ་ཆེའི་དགོངས་པ་དཀྲུག་གི་ཡོད་རེད། རྒྱལ་བ་རིན་པོ་ཆེས་བཙུགས་བཞག་སྒྲིག་འཛུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་ལ། འདི་མཁྱེན་པ་བྱེད་དགོས་རེད། རེད་བ། ད་ལྟའི་གི་ངོ་རྒོལ་བྱས་དེ་ཡིན་པ་ནི། སྤྱི་འཐུས་རྣམ་པ་ཚོ་གི་ལས་དོན་སྒྲུབ་ཡས་ལ་བར་ཆད་བཏང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ། འདས་པའི་གི་གྲོས་ཚོགས་ཚུགས་མ་ཐུབ་ཡས་དེ་ཡང་ཚུགས་མ་བཅུག་ཡས་དེ་ཡང་། ང་རང་ཚོ་མི་རང་བཟོས་རེད་ད། རྒྱ་མི་གི་གནོན་ཤུགས་ཡོད་མེད་ཧ་གོ་མེད་རེད་བ། འདི་ནང་འཛུལ་ཡོད་སྲིད་ཀྱི་རེད། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ནའི། ལས་དོན་ཅིག་འགྲོ་སྤྱི་འཐུས་རྣམ་པ་ཚོ་གི་ལས་དོན་འགྲོ་བཞིན་པ་དེ་ལ་བར་ཆད་མ་བཏང་ན་ཡག་པོ་ཡོད་རེད། དེ་ཡིན་དུས་ད་ནི་ཁྲིམས་དང་སྒྲིག་གཞི་སྒང་ལ་ཚོགས་ཆུང་བཙུགས་ཚར་རེད། ལས་དོན་འགྲོ་བཞིན་པ་རེད། ཡིན་པ་ཡིན་ནའི་ཅིག་ཡང་ཟུར་དེ་ལ་ངོ་རྒོལ་འདྲ་བོ་ཅིག་བརྒྱབ་ནས་གནོན་ཤུགས་འདྲ་ཞིག་སྤྲད་ནས་བསམ་གྱི་ཡོད་ན་ར། ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་སྒྲིག་འཛུགས་བྱ་བའི་སྒྲིག་འཛུགས་འདི། གནོན་ཤུགས་འོག་ལ་འགྲོ་ཡས་ཀྱི་སྒྲིག་འཛུགས་མ་རེད་ད། ཁྲིམས་སྒྲིག་གཞི་འོག་ལ་འགྲོ་ཡས་ཀྱི་སྒྲིག་འཛུགས་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་ཡང་དག་པ་གསོལ་རས་གནང་ཡོད་རེད། ཁྲིམས་གཞི་བཞག་གི་ཐོག་ནས་འགྲོ་གི་རེད་མ་གཏོགས། མི་རེ་ཟུང་གིས་ངོ་རྒོལ་རྒྱག་སྐད་འབོད་བརྒྱབ་ནས་འགྱུར་བ་ཐེབས་འགྲོ་ཡས་དེ་འདྲ་ཡོད་མ་རེད་ད། དེ་ཡིན་དུས་ཙམ་པ་ལ། ང་རང་ཚོ་ཚང་མས་ཀྱིས་འདི་དགོངས་པ་བཞེས་པའི་ཐོག་ནས། ངོ་རྒོལ་མ་བརྒྱབ་ན་མ་བརྒྱབ་ན་ཡག་གི་རེད་ད། ང་འགོ་ཁྲིད་མཁན་འདི་ཚོ་ལ་དོན་གྱི་མ་རེད། ཁག་པོ་བྱེད་ཀྱི་མ་རེད། ཁོང་ཚོ་སླེབས་ཀྱི་ཁོ་རང་མ་རེད། ཡིན་ནའི་མི་མང་ཚོ་མ་འགྲོ་སྔོན་ལ་ངེས་པར་དུ་བསམ་བློ་བཏང་རོགས་བྱེད། རེད་བ། སོ་སོ་ནག་པོ་མ་ཆགས་ཡ། དངོས་གནས་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་ཡིན་ན། ཆོས་བརྒྱུད་སྤྱི་འཐུས་འདི་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་པའི་ཐོག་ནས་སླེབས་བཞག་རྒྱུ་རེད་ད། སྒྲོམ་གཞི་ནང་ལོགས་ལ། ཆོས་བརྒྱུད་རེ་ནས་སྤྱི་འཐུས་གཉིས་གཉིས་འདི་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། འདི་དགོས་ཀྱི་མི་འདུག་འདི་འགྲིག་གི་མི་འདུག་ལབ་ཀྱི་ཡོད་ན། ཆོས་བརྒྱུད་སྤྱི་འཐུས་ཀྱི་ལས་ཀ་ག་རེ་འགྲིག་གི་མེད་པ་ཡིན་ན། ཁྲིམས་སྒྲིག་གཞི་འདི་ལ་གཞི་བཞག་པའི་ཐོག་ནས་ཁོང་ཚོས་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་བཤད་ན་འགྲིག་གི་ཡོད་རེད། རེད་བ། འདི་མ་བཤད་པ་བྱས་རེད་བ། ཨ་ནི་ཁོང་ཚོ་སྐད་ཆ་བཤད་སྟངས་ངར་པོ་འདུག་ཨ་ནི་ཁོང་ཚོ་གི་བྱེད་སྟངས་ངར་པོ་འདུག་ཨ་ནི། སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་རྐུབ་བཀྱག་ལ་བསྡད་བྱས་སྐད་ཆ་མ་བཤད་བྱས་ཨ་ནི་ཁ་བཙུམ་ནས་བསྡད་བསྡད་པ་ཡིན་ན། ཨ་ནི་ང་ཚོ་ཡར་རྒྱས་ག་འདྲས་འགྲོ་གི་རེད། དེ་ཡིན་དུས་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་སའི་གི་སྡིངས་ཆ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐད་ཆ་བཤད་སའི་སྡིངས་ཆ་ལ་སྐད་ཆ་བཤད་མཁན་དེ་ཚོ་ལ་བསྔགས་བརྗོད་བྱེད་དགོས་རེད། དགའ་བསུ་བྱེད་དགོས་རེད། དེ་ཚོ་གི་འགན་འཁྱེར་ནས་ཁ་བཙུམ་ནས་བསྡད་མཁན་དེ་ཚོ་འགན་འཁྱེར་གྱི་ཡོད་མ་རེད། རྡོག་རྡོག་བཤད་ན་ཁོ་ཚོ་ལ་ཤེས་ཡོན་ཡོད་མ་རེད། ཞིབ་འཇུག་བྱེད་ཀྱི་ཡོད་མ་རེད། འགན་འཁྱེར་གྱི་ཡོད་མ་རེད། ཤེས་ཡོད་མ་རེད། ག་རེ་བྱེད་དགོས་རེད། དྲི་བ་བཏང་མཁན་ཡོད་མ་རེད། ག་ཅི་ལ་སོ་སོ་དོ་སྣང་བྱེད་ཀྱི་ཡོད་མ་རེད། དྲི་བ་བཏང་མཁན་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་ཀྱི་དོ་སྣང་སྤྲད་ས་དེ་སྒྲིག་འཛུགས་ལ་དོ་སྣང་སྤྲད་ཀྱི་ཡོད་རེད། གཞན་པ་དེ་ཚོ་གི་དོ་སྣང་སྤྲད་ས་དེ་ག་རེ། ཆབ་སྲིད་རྩེད་མོ་ནག་པོ་རྩེ་ཡས་དེ་ནས་ལ་མི་མང་མགོ་སྐོར་བཏང་ཡས་དང་དེ་ཚོ་ལ་དོ་སྣང་མང་ང་སྤྲད་བྱས་ཨ་ནི་ཁྱེད་རང་དང་ཁྱེད་རང་འདྲ་བ་མང་པོ་ཞིག་ཐོན་ཡོང་གི་འདུག་བ། ཁོ་ཚོ་དོ་སྣང་སྤྲད་ས་དེ་རེད། ཆོས་བརྒྱུད་སྤྱི་འཐུས་ཀྱི་དོ་སྣང་སྤྲད་ས་དེ་བཙན་བྱོལ་སྒྲིག་འཛུགས་ལ་ཡིན་ཙང་གྲོས་ཚོགས་ནང་ལ་སྐད་ཆ་མང་པོ་བཤད་དགོས་རེད། ཁོ་ཚོ་བཤད་དགོས་ཐུག་གི་རེད། མ་འགྲིག་པ་མ་འགྲིག་པ་བཤད་ཀྱི་ཡོད་རེད། འགྲིག་པ་འགྲིག་པ་བཤད་ཀྱི་ཡོད་རེད། འགྱུར་བ་བཏང་དགོས་འགྱུར་བ་བཏང་ཡ་ཚང་མ་ཁོ་ཚོ་མཐོང་གི་ཡོད་རེད་བ། ཁོ་ཚོ་གི་དོ་སྣང་དེ་སྒྲིག་འཛུགས་སྒང་ལ་སྤྲད་ཀྱི་ཡོད་རེད་བ། ཁོ་ཚོ་རྒྱབ་ལ་ཁ་ཅིག་ལ་ཁོ་ལ་མ་བྱེད་ཀྱི་ཡོད། ཁྱོད་ཚོ་འདི་བྱེད་དགོས་རེད་དང་གཉིས་བྱེད་དགོས་འདི་བྱེད་དགོས་རེད། དོ་སྣང་སྤྲད་ས་དེ་འཛུགས་བྱེད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་དཀྲུག་ཡས་ལ་མཁྲེགས་པོ་ཆགས་ཡ་ལ། ཨ་ནི་རྨོངས་ནས་འགྲོ་གི་འདུག་བ། ཁོ་ཚོ་གི་ལོག་བཤད་བྱེད་རྒྱུ་འདི་གང་ལ་ཁྱོན་ནས། དམིགས་བསལ་གྱི་ད་ནི་མདོ་སྨད་ཀྱི་སྤྱི་འཐུས་ད་ལྟ་ལ་དྭགས་ལ་ཕེབས་བསྡད་མཁན་སྐྱེ་དམན་ཞིག་འདུག་བ། འདི་གི་ལ་དྭགས་ཀྱི་མི་མང་ལ་ཨ་ནི་སྤྱི་འཐུས་ཀྱི་འདི་འདྲ་བྱེད་རྒྱུ་ཆོས་བརྒྱུད་སྤྱི་འཐུས་ལ་འདི་བྱེད་དུས་མོ་གི་དགོངས་སེལ་ཞུ་རེད་ལབ་ཀྱི་འདུག་མོ་རང་ནོར་བ་ཁས་ལེན་གྱི་ན་མོ་རང་དགོངས་པ་ཞུ་ན་འགྲིག་གི་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་ཀྱི་ཁྲིམས་སྒྲིག་གཞི་འགལ་བའི་ལས་ཀ་རྩ་བ་ཉིད་ནས་བྱས་ཡོད་མ་རེད། གལ་སྲིད་མོ་རང་གིས་ནོར་འཁྲུལ་བྱས་པ་མཐོང་གི་ཡོད་པ་ཡིན་ན་མོ་རང་དགོངས་པ་ཞུ་བཞག་ན་འགྲིག་གི་ཡོད་རེད་ད། བཟང་སྤྱོད་ཀྱི་ཐོག་ནས་མོ་ཡ་རབས་མཚན་ལྡན་ཞིག་ཡོད་ས་རེད་བ། མོ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་ཡས་ཀྱི་སྤོབས་པ་ཡོད་མཁན་གང་ཟག་ཅིག་ཡིན་ས་རེད། དེ་ཡིན་དུས་འདི་འདྲས་ཀྱི་ནོར་བ་དང་སོ་སོ་གི་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བསྡད་བྱས་ཨ་ནི་སྤྱི་འཐུས་ཀྱི་གྲོས་ཚོགས་འདི་གིས་ཨ་ནི་མི་མང་ལ་ཕན་ཐོགས་མི་འདུག་ཨ་ནི་ངེད་ཀྱིས་ནོར་གི་འདུག་བསམ་གྱི་ཡོད་ན་སོ་སོ་དགོངས་པ་ཞུ་ན་འགྲིག་གི་ཡོད་རེད་ད། སྤྱི་འཐུས་ནང་མི་སླེབས་མཁན་ཡ་དགོས་ཀྱི་ཡོད་རེད་ཡ། ཡིན་པ་ཡིན་ན་ཕྱོགས་ལྷུང་གི་ཐོག་ནས་རེད་བ། ཨ་ནི་མི་མང་ལ་སྙིང་རྗེ་པོ་མཐོང་ཡས་དང་ཕྱོགས་ལྷུང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། དེ་དུས་མོ་རང་དགོངས་པ་ཞུ་ན་མ་འགྲིག་པ་མི་འདུག་ཟེར་ནས་ཞུ་ཡས་ཡིན། འོ་འདི་ཆགས་འགྲོ་གི་འདུག་དེ་ཡིན་དུས་ད་རྣམ་པ་ཚང་མ་ལ་མཐའ་མ་ད་ག་རང་ཡིན། ཨ་ནི་ང་རང་ཚོ་གི་མི་མང་ཚོ་ཡིན་པ་ཡིན་ནའི་ཚང་མས་ཀྱི་དོ་སྣང་སྤྲད་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ལྟའི་གི་སོ་སོ་གི་ཚོར་སྣང་རེ་ད་ག་རང་ཡོང་གི་འདུག་ཨ་ནི་མི་གི་ཨམ་ཅོག་ལ་གཅིག་བླུགས་པ་བརྒྱུད་རིམ་ལ་བརྟེན་ནས་འདི་གི་ཚོར་བ་སྒང་ལ་ཨ་ནི་ཡར་ཡོང་བྱས་སྤྱི་འཐུས་ལ་དྲི་བ་བཏང་ཡས་དང་ཨ་ནི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་མཚན་སྨད་ཞུ་ན་ཞུ་གི་ཡོད་རེད། རེད། ཏིས་སྣབས་རིང་བསམ་བློ་བཏང་བྱས་མ་ལྷིང་འཇགས་བྱས་བྱས། སྒྲིག་འཛུགས་འདི་ག་འདྲས་བཙུགས་ཤག་སུས་བཙུགས་ཤག་སྤྱི་འཐུས་རྣམ་པ་ཚོ་ཡོང་ཁུངས་ག་འདྲས་ཡོང་གི་འདུག་འདི་ཚོ་ལ་བསམ་བློ་བཏང་རོགས། སྤྱི་འཐུས་འདི་ཚོ་ལ་ཆོས་བརྒྱུད་སྤྱི་འཐུས་ལ་འོས་ཤོག་12་བླུག་ཡས་དང་ཆོལ་ཁ་སྤྱི་འཐུས་ལ་ང་མི་མང་དཀྱུས་མ་ཚོ་སྔོན་མ་ནས་ཡོང་བསྡད་རེད། འདི་ད་ལོ་གསར་པ་གས་མ་རེད། སྔོན་མ་དཀའ་ངལ་མེད། ད་ལོ་དཀའ་ངལ་ཡོང་ཡས་དེ་ག་ཅིག་དཀའ་ངལ་ཡོད་རེད། སོ་སོ་འདོད་པ་མེད་ཙང་ཨ་ནི་དཀའ་ངལ་དེ་ཆགས་རེད་བ། ཡིན་ནའི་ང་ཚོ་སྒྲིག་འཛུགས་གཅིག་གི་འགྲོ་སྟངས་རྩ་བ་ནས་མི་གང་ཟག་གཅིག་ལ་འདོད་པ་མེད་ནས་འགྱུར་བ་གཏང་དགོས་རེད་ཟེར་ན་འདི་འགྲིག་གི་ཡོད་མ་རེད་བ། རེད་བ། ང་ཚོ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་རེད་མ་གཏོགས་ཐོབ་ཐང་རྩོད་ས་གི་སྒྲིག་འཛུགས་མ་རེད་བ། ང་ཚོ་ལ་ཐོབ་ཐང་རྩོད་ཡས་ཀྱི་ས་བ་རུ་གང་མེད་རེད་ད། རྡོག་རྡོག་བཤད་ན། བོད་མིའི་སྒྲིག་འཛུགས་ལ་དངུལ་ཡོད་མ་རེད་བ། ཐོབ་ཐང་རྩོད་ས་ཆ་ཡོད་མ་རེད་བ། བོད་མིའི་སྒྲིག་འཛུགས་སྒོ་རྒྱག་ཡས་རེད། རོགས་དངུལ་གྱི་དངུལ་མེད་ན་སྒོ་རྒྱག་ཡས་རེད། ང་ལ་འཇོན་ཐང་མེད་རེད་བ། ཁྱེད་རང་ཚོ་ལ་རེ་བ་མེད། ཨ་སི་ཀྲོ་ལི་ཡ་མི་མང་ཚོ་ལ་རེ་བ་མེད་རེད་བ། རོགས་དངུལ་དེ་ཆེ་བ་ཡིན་ན་བོད་གཞུང་སྒོ་རྒྱབ་ཡས་རེད་ལ། གནས་སྟངས་འདི་རེད་ད། དེ་འདྲས་ཀྱི་གནས་སྟངས་གཅིག་ལ་རེད་བ། ང་ཚོ་ག་རེ་ཐོབ་ཐང་རྩོད་ཡས་རེད་ད། འོས་12་བླུག་གི་འདུག་10་བླུག་གི་འདུག་ཐོབ་ཐང་མ་རྩོད་རེད་བ། ཐོབ་ཐང་རྩོད་ས་ཀྱི་ང་ཚོ་ལ་ཁག་པོ་ཅིག་ཡོད་མ་རེད། རྩ་དོན་རྩོད། ང་ཚོ་རྩ་དོན་རྩོད་དགོས། སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་སུ་གི་རྩ་དོན་སྒང་ལ་སྐད་ཆ་བཤད་ཀྱི་འདུག་སྤྱི་འཐུས་སུ་གི་ཁྲིམས་སྒྲིག་གཞི་འགལ་བའི་སྐད་ཆ་བཤད་ཀྱི་འདུག་འདི་ཚོ་ཁྲིམས་སྒྲིག་གཞི་རྩ་དོན་འདི་ཚོ་གཞི་ལ་བཞག་ནས་སྐད་ཆ་བཤད་དགོས་རེད་མ་གཏོགས། གཅིག་སོ་སོ་ལ་འདོད་པ་ཡོད་མེད་དང་ཨ་ནི་མི་ཡི་ཨམ་ཅོག་བླུག་རྒྱུ་མི་རྐུབ་ལ་དྲངས་ནས་ཨ་ནི་མདུན་ལ་དོན་འགྲོ་ཡ་དེ་ཚོ་ར་ལྐུགས་པ་རེད། དེ་ལྐུགས་རྟགས་ལུག་རེད་ལུག་དེ་འདུག་འདི་འདྲས་མ་གནང་རོགས། ལུག་ནང་བཞིན་མ་གནང་རོགས་ཞུ་ཡ་ཡིན། ང་ཚོ་ལ་བོད་པ་ལ་རོ་སངས་རྒྱས་ཀྱི་ཆོས་རོ། བོད་ནས་བཏང་གི་འདུག་ང་ཚོ་བོད་པ་དེ་རིག་པའི་རྗེས་འབྲང་ཡིན་ལབ་ཀྱི་འདུག་ག་ལ་རིག་པའི་རྗེས་འབྲང་ག་ཞིག་ཡིན་ལབ་ཀྱི་ཡོད་རེད། ང་ཚོ་ལ་ཆོས། འདི་ཚོ་དེ་བསྲེགས་བཅད་བརྡར་ནས་དཔྱད་པ་བྱས་ནས་འདི་བྱེད་ཀྱི་ཉམས་ལེན་བྱེད་ཀྱི་ཡོད་ལབ་ནས་འདི་བཤད་ཀྱི་ཡོད་རོ། ད་ཡིན་ནའི་ང་རང་ཚོ་ལུག་ནང་བཞིན་མི་མང་ཚོ་ལུག་ནང་བཞིན་འགྲོ་བ་ཡིན་ན་ང་ཚོ་བོད་པ་རོ། ལུག་ནང་བཞིན་འགྲོ་བ་ཡིན་ན་འགྲིག་གི་མ་རོ། རིག་པའི་བྱེད་སྟངས་རིག་པ་བསམ་བློ་བཏང་ནས་རིག་པའི་གི་བརྡར་ཤ་བྱེད་མཁན་མི་རིགས་ཅིག་ཡིན་དུས་ཙམ་པ་བརྡར་ཤ་བྱེད། ཨམ་ཅོག་གོ་བ་དང་ལམ་སང་ཧོལ་རྒྱུག་མ་བྱེད་བྱེད། ལྟ་རོ། དོ་སྣང་སྤྲད། འོ་འདི་ཞུ་ཡས་ཡིན་ལོ། ཨ་ནི་རྣམ་པ་ཚོ་ཚང་མ་ལོ་སྐུ་ཚེ་རིང་། ཨ་ནི། རྗེས་ལ་མཇལ་ཡོང་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།